རྣམ་པ་ཚོ་ཁམས་བཟང་། འདི་VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན་ལ། ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། རྒྱ་ནག་ནང་བཅའ་སྡོད་བྱས་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གི་དྲ་ཚིགས་ཀྱི་ནང་དུ། ཨ་མི་རི་ཀས་ལོ་རེ་རེ་ལ་འདོན་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་དང་། ཆོས་དད་རང་དབང་ལ་སོགས་པའི་སྙན་ཐོ་དེ་ཚོ་བོད་ཡིག་ནང་བསྒྱུར་ཡོད་པ་ཡར་འཇུག་བྱས་ཡོད་པ་མ་ཟད། བོད་ནང་གི་བོད་མི་ཚོས་དྲ་ཚིགས་འདི་ནས་ཕབ་ལེན་དང་ལྟ་ཀློག་བྱེད་ཐུབ་པ་བཟོས་འདུག། རྒྱ་ནག་ཏུ་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་དྲ་ཚིགས་ངོས་སུ་སོང་ནས་རྒྱ་ཡིག་གི་དྲ་ཚིགས་བདམས་པ་ཡིན་ན། ཨ་རིའི་ཕྱི་སྲིད་ལྷན་ཁང་གིས་བཏོན་པའི་ལོ་འཁོར་སྙན་ཐོ་ཁག་གི་དེབ་རྣམས་རྙེད་ཐུབ་ཀྱི་འདུག། དེའི་ནང་དུ་དཔེར་ན། ཕྱི་ལོ་2020ལོའི་རྒྱལ་ཁབ་སོ་སོའི་འགྲོ་བ་མིའི་ཐོབ་ཐང་གི་ལོ་འཁོར་སྙན་ཐོ་འདི་ལ་བསྣན་པ་ཡིན་ན། གཟའ་འཁོར་ཁ་ཤས་སྔོན་ཡར་འཇུག་བྱས་ཡོད་པའི་སྙན་ཐོ་རྣམས་རྒྱ་ཡིག་དང་བོད་ཡིག་གཉིས་ཆ་གི་ནང་ཡོད་པ་ལས། བོད་ཡིག་ནང་ཕབ་ལེན་བྱས་ཏེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྙན་ཐོ་ལ་ལྟ་ཀློག་བྱ་ཐུབ་ཀྱི་འདུག། དེ་ནང་བཞིན་ཕྱི་ལོ་2020ལོའི་རྒྱལ་སྤྱིའི་ཆོས་དད་རང་དབང་གི་སྙན་ཐོ་དང་། ཡང་2021ལོའི་མིའི་ནག་ཚོང་གི་སྙན་ཐོ་ལ་སོགས་པ་ཡང་བོད་ཡིག་ཏུ་བཀོད་ཡོད་པ་ཕབ་ལེན་བྱེད་ཐུབ་ཀྱི་འདུག། བོད་ནང་གི་བོད་མི་ཚོ་དྲ་རྒྱའི་ལྕགས་རི་བརྒལ་མི་དགོས་པར། རྒྱ་ནག་ནང་ཡོད་པའི་ཨ་རིའི་གཞུང་ཚབ་ཀྱི་དྲ་ཚིགས་ངོས་ནས་ཁ་ཐུག་ལྟ་ཀློག་བྱེད་ཐུབ་ཀྱི་འདུག། རྒྱ་ནག་གཞུང་གིས་འདས་པའི་ལོ་ངོ་70ལྷག་ལ་འཁྱོག་བརྗོད་བྱེད་བཞིན་པའི་གྲོས་མཐུན་དོན་ཚན་17ཟེར་བ་དེ་ལ། བོད་མི་གཉིས་ཀྱིས་ཞིབ་འཇུག་གི་ཐོག་ནས་ལན་བསློགས་ཡོད་པ། བོད་མི་མང་འཆིང་བྱེད་ཀྱི་ལྕགས་སྒྲོག་ཅེས་པའི་དེབ་དེ་ད་ལྟའི་ཆར་རྒྱ་ནག་སྐམ་ས་ལ་དམིགས་པའི་ཐོག་ནས་རྒྱ་ཡིག་ནང་བསྒྱུར་ཡོད་པ། གློག་རྡུལ་འཕྲིན་དེབ་ཀྱི་རྣམ་པས་ཕན་ཚུན་བརྒྱུད་བསྐུར་དང་ཕབ་ལེན་བྱ་ཐུབ་ཀྱི་འདུག། རྣམ་པ་ཚོ་གཤམ་དུ་འཆར་བཞིན་པའི་དྲ་ཚིགས་འདིའི་ནང་དུ་སོང་ནས། ལོ་ཙཱ་བ་ཆུང་ཚེ་རིང་དང་། བོད་གནས་ཉམས་ཞིབ་པ་བསོད་རྡོར་གཉིས་ཀྱིས་བརྩམས་པའི་བོད་མི་མང་འཆིང་བྱེད་ཀྱི་ལྕགས་སྒྲོག་ཅེས་པའི་རྒྱ་ཡིག་གི་དེབ་ཕབ་ལེན་བྱེད་ཐུབ་ཀྱི་འདུག། རྒྱ་ནག་གཞུང་གིས་གྲོས་མཐུན་དོན་ཚན་17བཞག་ནས་ལོ་ངོ་50འཁོར་བ་ལ་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་བཞིན་པའི་སྐབས་སུ། དེབ་འདི་ཐོག་མ་བོད་ཤོག་གི་བརྡ་ལན་དུ་བོད་ཡིག་ནས་པར་སྐྲུན་བྱས་ཡོད་པ་དང་། རྒྱ་ནག་གཞུང་གིས་བསྐྱར་དུ་ལོ་ངོ་70འཁོར་བ་ལ་དྲིལ་བསྒྲགས་བྱེད་བཞིན་པའི་སྐབས་སུ། རྒྱ་ཡིག་ནང་པར་སྐྲུན་བྱས་པ་ཞིག་རེད་འདུག། ཉི་མ་ལྔ་ཙམ་གྱི་ནང་ལ་རྒྱལ་སྤྱིའི་བརྙན་འཕྲིན་དྲ་ཚིགས་YouTubeབརྒྱུད་ལམ་དུ་ལྟ་མཁན་མི་གྲངས་ས་ཡ་9ཙམ་བྱུང་ཡོད་པའི་གཞས་ཤིག་སྐད་གྲགས་ཆེན་པོ་ཆགས་པ་དང་། གཞས་དེ་ནི་རྒྱ་ནག་གཞུང་ལ་ཟུར་ཟ་བྱས་པ་ཞིག་ཡིན་པ་བཤད་ཀྱི་ཡོད་པ་མ་ཟད། རྒྱ་ནག་གཞུང་གིས་གཞས་གཏོང་མཁན་དང་གཞས་དེ་ཚོ་རྒྱ་ནག་ནང་བཀག་སྡོམ་བྱས་ཡོད་པ་བཅས་རྒྱལ་སྤྱིའི་ནང་གླེང་སློང་ཆེན་པོ་བྱུང་སོང་། ཁམ་པི་ལི་ཁྲིན་ཡིས་ཝེ་པོ་དྲ་བྱང་བཀག་སྡོམ་བྱས་ཟིན་ན་ཡང་། ད་དུང་Facebookའམ་ངོ་དེབ་དང་Instagram ལ་སོགས་པ་ཡོད་པ་རེད་ཅེས་བསྐྱར་དུ་ཟུར་ཟ་གི་གཞས་ཤིག་བཏང་ཡོད་པ་རེད། དེ་ནས་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཕལ་ཆེ་ཤོས་ཕལ་ཆེར་མཁྱེན་གྱི་ཡོད་ཤག་རེད། ཉི་མ་ཁ་ཤས་ཀྱི་སྔོན་ལ་ཨ་མི་རི་ཀའི་འཕྲུལ་རིག་བཟོ་ལས་ཁང་Microsoftཡི་ཡིག་སྒྱུར་མ་ལག་གི་ནང་དུ་བོད་ཡིག་གི་ཡིག་སྒྱུར་བྱེད་ནུས་ཡར་འཇུག་བྱས་ཡོད་པ་དེ་ལ། བོད་ཕྱི་ནང་གི་བོད་མི་ཚོས་དགའ་བསུ་དང་སྤྲོ་སྣང་ཆེན་པོ་གི་ཐོག་ནས་ད་ལྟའི་ཆར་ཕབ་ལེན་དང་བེད་སྤྱོད་བྱེད་འགོ་འཛུགས་བཞིན་འདུག། གལ་ཏེ་ཁྱོད་རང་གིས་ད་ལྟའི་ཆར་ད་དུང་ཕབ་ལེན་བྱས་མེད་པ་ཡིན་ན། Androidདང་ཡང་ན་ཀུ་ཤུའམ་Apple ཁ་པར་གྱི་སྐོར་ཆས་ཕབ་ལེན་བྱེད་ས་ལ། Microsoft Translatorཞེས་བྲིས་ནས་ཕབ་ལེན་བྱེད་ཐུབ་ཀྱི་འདུག་ལ། གཞན་ཡང་གློག་ཀླད་ཀྱི་ནང་དུ་ཡང་དེ་མཚུངས་ཀྱིས་བེད་སྤྱོད་བཏང་ཐུབ་ཀྱི་འདུག། དྲ་སྣང་གི་བོད་ཀྱིས་དགེ་བཤེས་བློ་བཟང་སྨོན་ལམ་ལགས་ལ་ཆེད་ལས་པའི་ལྟ་སྟངས་ཀྱི་ཐད་ནས་Microsoftཡི་ཡིག་སྒྱུར་མ་ལག་གི་ནང་གི་བོད་ཡིག་གི་སྤུས་ཀ་ག་འདྲ་ཡོད་མེད་ལ་སོགས་པའི་ཐད་ནས་བཀའ་འདྲི་ཞུས་ཡོད། ད་དེ་Microsoftགི་ཡིག་སྒྱུར་གྱི་མ་ལག་གི་ནང་ལོགས་ལ་ད་སྐད་ཡིག་ཉེ་ཆར་ཁག་12ཅིག་སྣོན་པ་བརྒྱབ་བྱས། ད་གང་ལྟར་བོད་ཀྱི་སྐད་ཡིག་ཚུད་པའི་ཨ་ནི་ད་དེ་སྐད་ཡིག་103རེ་ཅིག་གི་ཡིག་སྒྱུར་འགྲོ་ཐུབ་ཡ་འདུག་བཟོས་ཡོད་རེད། ཨ་ནི་དེའི་རྩ་བའི་ཆ་ནས་བྱས་པ་ཡིན་ན་གང་ལྟར་དེ་ཡིག་སྒྱུར་དང་སྐད་སྒྱུར་གྱི་འགྲོ་སྟངས་དེ་ཁག་བཞི་རེ་ཅིག་རེད། ཨ་ནི་དང་པོ་དེ་ད་ལྟ་དེ་ཡི་གེ་ཕར་བྲིས་བྱས་ཨ་ནི་གོ་བསྒྱུར་ཡ་ཡོད་པ་གི་འགྲོ་སྟངས་གཅིག་བྱས། ཨ་ནི་གཉིས་པ་དེ་ཡིག་ཆ་དེ་འདྲའི་རྐང་ཚང་བསྒྱུར་ཡ་དང་། ཨ་ནི་གསུམ་པ་དེ་ད་ལོ་ཙཱ་བ་དེ་ཚོ་གི་བསྒྱུར་གྱི་མ་ལག་ལ་འགྱུར་བ་བཏང་ནས་བསྒྱུར་བའི་ཡིག་སྒྱུར་གཅིག་བྱས། ཨ་ནི་དེ་ནས་གཅིག་དེ་ཁོ་ཡི་གེ་སྒྲ་ལ་ཕབ་ཡ་དང་སྒྲ་ཡི་གེ་ལ་ཕབ་བྱས་ཡིག་སྒྱུར་གྱི་འགྲོ་སྟངས་ཡོད་པ་དེ་འདྲའི་ཁག་བཞི་རེ་གཅིག་ཆགས་པའི་ནང་ནས་ད་ལྟ་དེ་དང་པོ་དེ་རེད། ཨ་ནི་ཁོ་སྤྱི་ཚོགས་སྒང་ལ་འགྲེམས་སྤེལ་བྱེད་དུས་ཙང་ནས་ད་དེ་སྤྱི་ཚོགས་སྒང་ལ་རིན་མེད་ནང་དེ་ཡ་དེ་ཡིག་འབྲུ་1000ལྡེབ་གཅིག་ལ་བསྒྱུར་ཡ་ཡོད་པ་ཅིག་དེ་འདྲ་ཅིག་རེད། དེ་ནས་ད་ད་ལྟ་དེ་ད་འགོ་བཙུགས་པ་སོང་ཙང་ཞེ་དྲག་གི་ཅིག་ཕུན་སུམ་ཚོགས་པ་དང་འདི་འདྲའི་ད་གས་ཞེ་དྲག་ཡོད་མ་རེད་པ། ཁོ་དེ་རེད། ཨ་ནི་དེ་ནས་དེ་རྒྱུ་ཆ་དེ་རྒྱ་ནག་ནས་བཟོས་བཞག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཁོ་ཡིན་ནའི་ད་ཁོ་རིམ་པས་ཡར་རྒྱས་འགྲོ་གི་རེད། ལྷག་པར་དུ་ད་འདིའི་གི་ཤུགས་རྐྱེན་གྱི་དབང་གིས་ཅིག་མཉེན་ཆས་བཟོ་ཚོང་ཁང་མང་པོ་ཅིག་ལ་ཡ་ད་ཁོ་རང་བཞིན་གྱི་ཤུགས་རྐྱེན་སླེབས་བྱས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡང་ཅིག་བོད་ཀྱི་སྐད་ཡིག་གཙོས་པའི་སྐད་ཡིག་མང་པོ་ཞེ་པོ་ཅིག་ད་ཕར་ཚུར་ཡིག་སྒྱུར་བྱེད་ཡ་དང་འཛིན་སྐྱོང་སྤེལ་གསུམ་བྱེད་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་དྲན་གྱི་འདུག་ལགས། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་ཁེ་ན་ཌ་ནས་སྐྱེས་པའི་བུ་མོ་ཆུང་ཆུང་ཏཱ་ར་ལྷ་མོ་ལགས་ཀྱིས་བཏང་ཡོད་པའི་གཞས་ཤིག་ལ་མཉམ་དུ་ཉན། དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ཟླ་བ་གཅིག་གི་རྗེས་སུ་ང་ཚོ་བསྐྱར་དུ་མཇལ་ཡོང་།